ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་དེ་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་གནས་ཚུལ་རེད་བསམ་གྱི་ཡོད་ཤག་རེད། ཡིན་པའི་གནས་ལས་དེ་དམག་འཁྲུག་དང་འབྲེལ་བ་རྩ་བ་ནས་མེད། འདི་ནི་བོད་ཀྱི་འབར་ཁམས་ཁུལ་དུ་རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་བརྒྱབ་པའི་རྐྱེན་གྱིས་རི་ཉིལ་བའི་དོན་རྐྱེན་ཚབས་ཆེན་བྱུང་བཞིན་པའི་གནས་ཚུལ་རེད། དེ་ཡང་ཨ་རིའི་བོད་མི་བརྙན་འཕྲིན་གྱིས་ད་ལྟ་རང་བོད་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་བཙན་གྱིས་ཟི་ཁྲོན་ཞིང་ཆེན་ཁོངས་སུ་དབྱེ་བའི་རྔ་པ་བོད་རིགས་དང་ཆའང་རིགས་རང་སྐྱོང་ཁུལ་ཟེར་བའི་འབར་ཁམས་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཧྲའོ་ཅང་ཁའོ་ཞེས་དོན་ལ་ཡང་ཆུ་གཉིས་འདྲེས་མཚམས་ཆུ་ཤུགས་གློག་ཁང་ཟེར་བ་ཞིག་ཟླ་བ་11ཚེས་9ཉིན་དངོས་སུ་འཛུགས་སྐྲུན་ལེགས་གྲུབ་ཀྱི་མཛད་སྒོ་ཚོགས་ཡོད་ཀྱང་ཆུ་ཚོད་24མ་ཕྱིན་གོང་སྟེ་ཚེས་11རེས་གཟའ་མིག་དམར་ཉིན་ལ་ཡང་ས་གནས་འདིར་རི་ཉིལ་ནས་གནོད་སྐྱོན་ཚབས་ཆེན་བཟོས་ཡོད་པ་མ་ཟད། ཆུ་མཛོད་ཁུལ་གྱི་གྲོང་ཚོ་ཁག་ཆུ་ཡིས་བསྣུབས་པ་དང་འགྲིམ་འགྲུལ་ཆད་པའི་གནས་ཚུལ་མུ་མཐུད་ནས་བྱུང་བཞིན་འདུག་སྤྱི་ཚོགས་དྲ་ལམ་ཐོག་རི་ཉིལ་བའི་བརྙན་ཐུང་མང་པོ་ཞིག་ཁྱབ་སྤེལ་འགྲོ་བཞིན་པ་མཐོང་རྒྱུ་འདུག་ལ། རི་ཉིལ་ས་འདི་ནི་གསར་དུ་འཛུགས་སྐྲུན་བྱས་པའི་གཞུང་ལམ་317ཟེར་བའི་ཁུལ་འདིར་ཡིན་ཞིང་། རི་བོ་ཆེན་པོ་ཉིལ་ནས་ཐལ་རྡུལ་དུ་འཕྱུར་བ་དང་རྡོ་ཆེན་པོ་ཆུ་ནང་ལ་ཡར་ལྷུང་ནས་རྦ་རླབས་ཆེན་པོ་འཕྱུར་བ། ཟམ་པའི་ངོས་སུ་སེར་ཁ་གས་པ་དང་གཞུང་ལམ་ལ་ཡང་གནོད་སྐྱོན་ཚབས་ཆེན་ཕོག་ནས་མི་རྣམས་སྐྲག་སྣང་ཆེན་པོས་བྲོས་བཞིན་པའི་རྣམ་པ་མཐོང་རྒྱུ་འདུག་ས་ཡུལ་དངོས་ནས་གནས་ཚུལ་ཁག་དངོས་སུ་མཐོང་མཁན་གྱི་མི་སྣས་བརྗོད་པར་གཞིགས་ན། གཞུང་ལམ་གསར་པ་317ཟེར་བ་དེ་ཆུ་ཤུགས་གློག་ཁང་གསར་སྐྲུན་ཆེད་རྒྱ་ནག་གཞུང་གིས་ཆེད་མངགས་བསྐྲུན་པ་ཞིག་ཡིན་པ་དང་གཞུང་ལམ་རྙིང་པ་དེ་ཆུ་ཤུགས་གློག་ཁང་གི་རྐྱེན་པས་ཆུའི་འོག་ཏུ་བསྣུབས་ཟིན་ཡོད་པ་རེད་འདུག་ཤེས་རྟོགས་བྱུང་བར་གཞིགས་ན། ཧྲའོ་ཅང་ཁའོ་ཟེར་ཆུ་གཉིས་འདྲེས་མཚམས་ཀྱི་གློག་ཁང་འདི་ནི་མཐོ་ཚད་མི་ཊར་2400ཡོད་པའི་གྲོང་རོང་ས་ཁུལ་དུ་ཆགས་ཡོད་པ་དང་ཆུ་རགས་ཀྱི་མཐོ་ཚད་མི་ཊར་315ཡོད་པ་དེ་འཛམ་གླིང་ཐོག་འཛུགས་སྐྲུན་བྱེད་བཞིན་པའི་ས་རྡོ་ལས་གྲུབ་པའི་ཆུ་རགས་མཐོ་ཤོས་དེ་ཡིན་འདུག་འདིར་གློག་ནུས་ཁྱོན་མེ་ག་ཝཊ་2000ཤོང་གི་ཡོད་འདུག་དེ་སྔ་མཁས་པས་བརྗོད་པར་གཞིགས་ན། ཆུ་རགས་དེ་བརྒྱབ་པ་ཡིན་ན་ཉེན་བརྡ་བཏང་ཡོད་ན་ཡང་ས་གནས་འདིར་ས་གཤིས་གྲུབ་ཚུལ་ཞན་པའི་ཆུ་རགས་བརྒྱབ་པ་ཡིན་ན། རི་བོའི་གནས་སྟངས་ལ་ཡང་གནོན་ཤུགས་ཀྱིས་འགྱུར་བ་ཐེབས་ཏེ་རི་ཉིལ་བའི་ཉེན་ཁ་ཡོད་པ་ཡང་བརྗོད་ཡོད་ཀྱང་རྒྱ་ནག་གཞུང་གིས་མུ་མཐུད་ནས་ཆུ་རགས་བརྒྱབ་སྟེ་ད་ལྟའི་ཆ་ལ་ཡང་གནས་ཚུལ་དེ་ལྷག་པ་ཞིག་ཡིན་འདུག་ལས་གཞི་འདི་ད་རེས་དོན་རྐྱེན་བྱུང་བ་ཐོག་མ་མ་ཡིན་པར། དེ་སྔ་ཕྱི་ལོ་2024ལོ་ཡི་ཕྱི་ཟླ་8པར་ས་ཁུལ་ད་ག་རང་ལ་ཡང་ཟམ་པ་ཞིག་རྡིབ་སྐྱོན་བྱུང་ནས་མི་བཞི་རྐྱེན་ལམ་དུ་ཤོར་ཡོད་པའི་གནས་ཚུལ་ཡང་ཐོན་ཡོད། ད་ལྟའི་ཆར་ལ་ཡང་ཟི་ཁྲོན་ཞིང་ཆེན་དང་འབར་ཁམས་ཁུལ་གྱི་ཛ་དྲག་དོ་དམ་སྡེ་ཚན་གྱིས་རི་ཉིལ་བའི་རྒྱུ་རྐྱེན་དང་ཤུགས་རྐྱེན་སྐོར་ལ་ཡང་དངོས་སུ་གསལ་བསྒྲགས་གང་ཡང་སྤེལ་མི་འདུག་འོན་ཀྱང་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་གནོད་སྐྱོན་བྱུང་བའི་བརྙན་ཐུང་མུ་མཐུད་ནས་ཁྱབ་སྤེལ་འགྲོ་དང་འགྲོ་མུས་ཡིན་འདུག་འབར་ཁམས་ཁུལ་གྱི་གྲོང་མི་ཞིག་གིས་ཡིད་ཐང་ཆད་པའི་ངང་ནས་བརྗོད་པར་གཞིགས་ན། གློག་གི་ནུས་པ་ཆ་ཚང་རྒྱལ་ཡོངས་ལ་ཡང་མཁོ་སྤྲོད་བྱེད་ཀྱི་ཡོད་ཀྱང་ང་ཚོ་ལ་ཡང་བཞག་པ་ནི་སེར་ཁ་གས་པའི་ལམ་དང་ཁྱིམ་གཞིས་སྟོང་པ་དེ་རེད་ཅེས་བརྗོད་འདུག་ད་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ལ་ཡང་ཆུ་རགས་རྒྱག་པ་དང་ཆུ་རགས་བརྒྱབ་པའི་རྐྱེན་གྱིས་རི་ཉིལ་བའི་གནས་ཚུལ་དེའི་རྒྱབ་ལྗོངས་ལ་ཡང་ངོ་སྤྲོད་ཞུས་པ་ཡིན་ན། རྒྱ་ནག་གིས་བོད་ཁུལ་དུ་རྒྱུན་ཆད་མེད་པར་གློག་ཁང་བསྐྲུན་བཞིན་ཡོད་པའི་ཁོངས་ཀྱི་འབྲི་ཆུའི་སྟོད་རྒྱུད་ནི་འགོ་བཙུགས་སའི་ལས་གཞི་གཙོ་བོ་དེ་ཡིན་པ་དང་། ཁྱོན་མ་དངུལ་རྒྱ་སྒོར་དུང་ཕྱུར་300ལྷག་བཏང་ཡོད་ལ། འདི་ནི་རྒྱ་ནག་གི་ལྷོ་ནུབ་ཁུལ་གྱི་ནུས་པའི་འབྱུང་ཁུངས་བེད་སྤྱོད་ཀྱི་ཐབས་ཇུས་གལ་ཆེན་པོ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་འདུག་འོན་ཀྱང་རྒྱ་ནག་གཞུང་གིས་བོད་ཀྱི་རང་བྱུང་ཁོར་ཡུག་ལ་ཡང་གནོད་སྐྱོན་ཚབས་ཆེན་བཏང་བ་མ་ཟད་གང་བྱུང་གི་གསར་སྤེལ་དང་གཏོར་བཤིག་བཏང་སྟེ་ས་གནས་བོད་མི་གི་ཁེ་ཕན་གང་ཡང་མེད་པར་རྒྱ་ནན་དང་རྒྱ་ནན་གྱི་ཚན་པ་ཁག་གི་དཔལ་འབྱོར་ཡོང་ས་གཙོ་བོར་གྱུར་ཡོད་པ་གནད་དོན་ཞིབ་པ་ཚོས་ངོས་འཛིན་གནང་གི་འདུག་ལ། ས་གནས་བོད་མི་ཚོའི་ཆོས་དང་རིག་གཞུང་ཁོར་ཡུག་ལ་ཡང་རྩིས་མེད་དང་ལྷག་པར་དུ་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་ཡང་མུ་མཐུད་ནས་རྒྱ་ནག་གཞུང་གིས་གཏོར་བཤིག་ཚད་མེད་བཏང་དང་གཏོང་མུས་ཡིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཨ་རིའི་བོད་མི་བརྙན་འཕྲིན་གྱི་གསར་འགོད་པ་བློ་བཟང་དགེ་ལེགས་ནས་སྙན་སྒྲོན་ཞུ་གི་ཡོད།